ཆོས་འཛིན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་དེ་འདི་བཀའ་འདྲི་ཞུ་བསམ་སོང་། ད་དེ་རིང་ཁྱེད་རང་སྐབས་17པའི་གི་སྤྱི་འཐུས་ལ་ཡ་འདུག་སེ་འདེམས་ཐོན་བྱུང་བྱས་ནས་དམ་འབུལ་ཞུས་གནང་བ་རེད། དེ་སོང་ཙང་ད་སྤྱི་འཐུས་ནང་ལ་ཕེབས་པ་འདི་གིས་ཁྱེད་རང་ད་ཅིག་གཞོན་སྐྱེས་ཅིག་གི་ཐོག་ནས་ད་དངོས་གནས་ལས་འགན་འདི་ཡོད་པ་དང་། ད་དམིགས་བསལ་ད་ཅིག་སྤྱི་འཐུས་ནང་སླེབས་པ་འདི་བརྒྱུད་ནས་ད་ངས་འདི་འདྲ་ཅིག་བྱེད་དགོས་བསམ་པ་དང་ཅིག་བསམ་ཚུལ་འདྲ་བོ་ག་རེ་བྱུང་སོང་། ལགས། ཐོག་མ་དེ་ལ་ད་ང་རང་ངོས་ནས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་ང་རང་སྐབས་17པའི་བོད་མི་མང་སྤྱི་འཐུས་ལ་ཡ་འདུག་སེ་འདེམས་བསྐོ་བྱུང་བ་དང་། ང་རང་གི་དམ་འབུལ་དེ་འདུག་སེ་ལེགས་པོའི་ངང་ནས་གྲུབ་སོང་ཞུ་ཡས་ཡིན། སྤྱིར་བཏང་ད་ང་རང་འདྲ་བོ་ཅིག་ཡིན་ན་འདས་པའི་སྤྱི་ཚོགས་ཞབས་ཞུ་གི་དུས་ཡུན་ནང་ལོགས་ལ་ཡ་ད་ཅིག་མངོན་འདོད་ཆེ་ཤོས་འདྲ་བོ་ཅིག་ག་ཡིན་ཞུ་ན། བོད་མི་མང་སྤྱི་འཐུས་ལྷན་ཁང་ནང་ལོགས་ལ་ཞབས་སྟེགས་ཀྱི་གོ་སྐབས་ཅིག་བྱུང་ན་བསམ་གྱི་ཡོད། བྱས་ཙང་ད་དེ་རིང་འདི་འདུག་དངོས་སུ་འགྲུབ་དུས་ཙམ་པ་ལ་དངོས་གནས་ཀྱི་ཅིག་སེམས་ནང་ཡ་དགའ་ཚོར་ཆེན་པོ་བྱུང་སོང་ཞུ་ཡས་ཡིན། ད་ཅིག་དགའ་ཚོར་དེ་ཤུགས་ཆེ་ཅིག་ག་རེ་ཞིག་ཞུ་བ་ན། ང་རང་གི་ད་ཅིག་རྒྱབ་སྐྱོར་བ་མང་པོ་ཞིག་ཡོད་ར། ཡིད་ཆེས་གནང་མཁན་དང་ང་རང་གི་ནང་མི་ཕ་མ་གཙོས་པའི་གྲོགས་པོ་གྲོགས་མོ། ཨ་ནི་ཅིག་ཁ་ཡོད་ལག་ཡོད་ཀྱི་ཕྱག་རོགས་གནང་མཁན་མང་པོ་ཞིག་ཡོད། ཨ་ནི་དེ་ནས་ཅིག་ང་རང་ལ་འོས་འཕེན་མཁན་དང་། ལྷག་པར་དུ་ད་བོད་མི་མང་པོ་གིས་ཅིག་སྙིང་ཉེ་བོའི་གི་ངང་ནས་ང་ལ་སློབ་གསོ་སྐྱོན་གནང་ཡ་དང་། དེ་འདྲའི་གི་དངོས་གནས་ཅིག་སོ་སོ་ལ་དགའ་ཚོར་ཆེན་པོ་ཅིག་དང་ཅིག་གདེང་སྤོབས་ཆེན་པོ་ཞིག་སྐྱེས་སོང་ཞུ་ཡས་ཡིན། དེ་རིང་འདུག་སེ་དམ་འབུལ་ཞུ་དུས། ཡིན་ནའི་ད་ཅིག་དམ་འབུལ་གྱི་ཚིག་གཅིག་ཅིག་མར་སོ་སོས་འདོན་ཡོང་དུས་ཙམ་པ་ལ་ཡ་ཚོར་སྣང་མ་འདྲ་ཅིག་ག་བྱུང་སོང་ཞུ་བ་ན། ཅིག་འཇིགས་སྣང་གི་ཚོར་བ་ཅིག་ཤུགས་ཆེན་པོ་བྱུང་སོང་། སོ་སོའི་གི་དངོས་གནས་ལོ་ཆུང་བ་ཅིག་དེ་རིང་དམིགས་བསལ་ད་བོད་མི་མང་གི་སྤྱི་འཐུས་ལྷན་ཁང་ནང་ལོགས་ལ་ཡ་ཅིག་གཞོན་པ་ནང་ནས་ལོ་ཆུང་བ་ཞིག་ཆགས་ཀྱི་ཡོད་དུས། ཉམས་མྱོང་གི་ཆ་ནས་སོ་སོའི་གི་ཅིག་ད་ནུས་པ་སྤུངས་ཐུབ་ཀྱི་རེད་པས་བསམ་ནས་དྲི་བ་དེ་འདྲ་ཤུགས་ཆེན་པོ་ཞིག་སླེབས་སོང་། ད་ཡིན་ནའི་འདས་པའི་གི་ལོ་ཤས་ནང་ལོགས་ལ་ཡ་ཤེས་ཡོན་གང་རྟོགས་པ་འདི་ད་དངོས་གནས་ལག་བསྟར་བྱེད་ཀྱི་ཡིན་བསམ་པའི་གི་འདུན་པ་ཆེན་པོ་ཡོད། བྱས་ཙང་ང་རང་འདྲ་བོ་ཞིག་ན་སྤྱི་ཚོགས་ཞབས་ཞུའི་ནང་ནས་དམིགས་བསལ་བུད་མེད་ནུས་སྟོབས་གོང་སྤེལ། ན་གཞོན་ནུས་སྟོབས་གོང་སྤེལ་དང་། ཨ་ནི་ཅིག་རྩོད་རྙོག་འདུམ་འགྲིག་ཐད་ལ་ཡ་ལས་ཀ་བྱེད་ཡས་ཀྱི་འདུན་པ་ཆེན་པོ་ཡོད་རེད་བ། ཨ་ནི་ང་ཚོའི་གི་བོད་མི་མང་གི་ད་ཅིག་ག་ཞུ་གི་རེད། འདི་ནང་ལོགས་ལ་ཡ་འཐབ་རྩོད་ནང་ལོགས་ལ་ཡ་གལ་ཆེ་ཤོས་གཅིག་ད་ང་ཚོའི་གི་ཆབ་སྲིད་ལས་འགུལ་ཆགས་ཀྱི་ཡོད་རེད། དེ་ལས་ང་ཚོའི་སྤྱི་ཚོགས་ཡར་རྒྱས་དེ་གནད་འགག་ཆེན་པོ་མཐོང་གི་ཡོད། བྱས་ཙང་ད་ང་རང་འདྲ་བོ་ཞིག་ཡར་སླེབས་པ་ན་ཉམས་མྱོང་གང་རྟོགས་པ་དེ་འདུག་སེ་བྱས་ལག་བསྟར་བྱེད་ཡས་ཀྱི་འདུན་པ་ཤུགས་ཆེན་པོ་ཡོད་ཞེས་ཞུ་ཡས་ཡིན། སྤྱིར་བཏང་རེད། ད་ཅིག་ངེད་ཀྱིས་འདི་མ་ལབ་བཞག་དུས་སྤྱི་ཚོགས་ཡར་རྒྱས་ལབ་དུས་དཔེ་རྒྱ་ཆེན་པོ་རེད་ར། ཡིན་ནའི་ད་ང་འདྲ་བོ་ཞིག་ཡིན་པ་ན་ད་ལྟའི་གི་གནས་སྟངས་ལ་ཡ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གཞོན་སྐྱེས་ཕྱག་ལས་མ་གནང་མཁན་གྱི་གྲངས་འབོར་ཡིན་པ་ནའི་འདྲ། ད་ཅིག་དེ་འདྲའི་གོ་སྐབས་ཀྱི་ཆེ་བའི་དཀའ་ངལ་ཡིན་པ་ནའི་འདྲ། དེ་འདྲའི་གི་ཅིག་སོ་སོའི་གི་ལས་ཀའི་གི་ཉམས་མྱོང་དེ་འདྲ་མང་པོ་བྱུང་ཡོད། བྱས་ཙང་དེ་འདྲའི་གི་ཐོག་ལ་དངོས་གནས་གཞོན་སྐྱེས་ན་གཞོན་ནུས་སྟོབས་གོང་སྤེལ་ལབ་ཀྱི་རེད་བ། ཨ་ནི་འདི་དེ་ཅིག་ང་ཚོའི་དེ་ནང་ལ་གྲོས་ཆོད་གྲོས་འཆར་འཁྱེར་ཡོང་བ་ཙམ་མ་ཡིན་པ་བྱས། སོ་སོའི་གི་དངོས་གནས་སོ་སོའི་ལས་ཀ་བྱེད་བྱས་རེད་བ། སྤྱི་ཚོགས་ནང་མར་ཐིམ་བྱས། ཨ་ནི་ལས་ཀ་བྱེད་བྱས། ཨ་ནི་ཅིག་གནས་ཚུལ་མགོ་ཚོས་ཐབས་ཤེས་བྱས་དང་། ཨ་ནི་དེ་ཚོ་དངོས་གནས་ཅིག་མར་སྟོན་ཐུབ་ཡས་དེ་འདྲས་ཀྱི་ཐོག་ནས་སོ་སོའི་གི་ཐབས་ཤེས་བྱེད་ཀྱི་ཡིན་བསམ་པའི་བློ་དེ་འདྲས་ཞིག་ཡོད། བོད་ནང་ལ་ཡ་བོད་མི་ཚོ་ལ་ཡ་བརྡ་ལན་འདྲ་བོ་ཞིག་ག་རེ་ཡིན་ན། ལགས། ད་གཙོ་བོ་ཆེ་ཤོས་འདི་ང་ཚོའི་གི་བོད་པའི་གཞོན་སྐྱེས་མང་པོ་ཞིག་འདུག་ད་རིང་འདི་འོས་མི་ལངས་པ་ཙམ་གྱིས་བརྡ་ལན་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་བསམ་གྱི་འདུག་ར། ང་ཚོ་དེར་སླེབས་བྱས་ལས་ཀ་བྱེད་ཀྱི་འདུན་པ་ཡོད་ལ། ཨ་ནི་ཁྱེད་ཚོ་ཅིག་སེམས་ཁྲལ་མ་གནང་། ང་ཚོའི་གི་ད་ཅིག་ཀོ་སི་ཞུ་གི་ར། ཨིན་སྐད་ནང་ཞུ་བ་ཡིན་ན་ཀོ་སི་དེ་བརླག་ཡོད་མ་རེད། འཐབ་རྩོད་དེ་བརླག་ཡོད་མ་རེད། ང་ཚོ་བོད་མི་ནང་ནས་དམིགས་བསལ་གཞོན་སྐྱེས་དེ་ཚོ་ད་ད་ལྟའི་ལྷག་པར་དུ་ད་རྒྱལ་སྤྱིའི་སྡིངས་ཆ་ལ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཅིག་ད་ལྟ་པེ་ཅིང་ཨོ་ལིམ་པིག་གི་ཐོག་ལ་ཡིན་ནའི་ང་ཚོ་གཞོན་པ་མང་པོ་ཞེ་པོ་ཅིག་གིས་འདུག་སེ་དཀའ་ལས་སྐྱོན་གནང་གི་འདུག་དེ་ཚོ་ཚང་མ་ངེད་ཀྱི་བརྡ་ལན་ཆེན་པོ་རེད་བསམ་གྱི་འདུག་ར། བྱས་ཙང་ང་ཚོ་གི་ནུས་པ་མཉམ་སྤུངས་བྱས་བྱས་ནི་ད་འདུག་སེ་མདུན་ལ་ཤར་བསྐྱོད་བྱས་རེད་བསམ་གྱི་འདུག་ལགས་སོ། ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ།